ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཡོད་ས་འདི་ལྷོ་བྲག་དོལ་ལོ་ཆུང་ཟེར་ས་དེ་རེད་ད། འདི་དོལ་ལོ་ཆུང་ཟེར་ས་ཆ་འདི་ད་འབྲུབ་ཁུང་བཀའ་བརྒྱུད་པའི་ནང་ལོགས་ལ་དཔལ་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པའི་གསལ་བྱེད་ཆེན་པོ་དོན་གྲུབ་བསྟན་འཕེལ་མངའ་བདག་རྒོད་ཚང་པའི་མགོན་པོ་རྡོ་རྗེ་སྐུ་འཁྲུངས་ས། འོ་དེ་རེད། ད་དེ་དོལ་ལོ་ཆུང་། རྣམ་ཐར་ནང་ལོགས་ཁ་ཤས་ནང་ལོགས་ལ་དོལ་ལོ་བྲག་ཆུང་འདྲ། ཁ་ཤས་ནང་དོལ་ལོ་ཆུང་བྲག་འདྲ། འོ་དེ་འདྲ་བཀོད་བཞག་ས་ས་ཆ་དེ་རེད་དེ། ད་འདི་གི་ས་མིང་ལ་དེ་ནས་དེང་ཕྱིས་སུ་ཡིན་ན་དོལ་ལོ། དོལ་ལོ་ཆུང་། ད་དེ་འདྲ་འཁོད་ཡོད་རེད། ད་ཡིག་ཆ་རྙིང་པ་ཡ་བཙན་པོ་དུས་རབས་ལ་གཏུགས་པ་ཡིན་ན་འདི་དོལ་ལོ་མ་རེད། དེའུ་ཆུང་ཟེར་ཏེ། དེའུ་ཆུང་ཟེར་ཡ་དེ་སྒྲ་འགྱུར་ནི། དེ་ནས་དོལ་ལོ་ཆུང་ཟེར། ཨོ་ད་དེ་འདྲ་ཆགས་སོང་པ་ཅིག་རེད་འདུག་བ། དེ་དེའུ་ཆུང་དེ་ཨ་མ་སྒྲ་འགྱུར་ནས་དོལ་ལོ་ཆུང་སུ་ཆགས་པ་རེད་ཟེར་ན། འདི་དཔང་རྟགས་འདྲ་བོ་དེ་ག་བ་ཡོད་རེད་ཟེར་ཞུས་ཡིན་ན། ཨོ་ད་འདི་མར་རྒྱབ་ཀྱི་བྲག་གི་ནགས་ཅིག་འདུག་བ། ཨོ་ད་དེའི་རྒྱབ་ལོགས་ལ་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ལྷོ་བྲག་མདེའུ་ཆུང་ལ་གནང་བཞག་པའི་གི་བཀའ་གཙིགས་ཡི་གེ་དེ་ཡོད་རེད། ཨོ་དེའི་ནང་ལ་མདེའུ་ཆུང་ཟེར་བྲིས་ཡོད་རེད། དེ་གི་གནས་འདྲ་བོ་ཡིན་དུས་དེ་ནི། རྗེས་སུ་དེ་སྒྲ་ཟུར་ཆག་ནས་ཨ་ནི་དོལ་ལོ་ཆུང་ཟེར། དེ་ནས་ཁོང་འཁྲུངས་ས་འདི་རང་ལ་དེ་ནས་བྲག་ཆུང་། ཆུང་བྲག་ཨོ་ཟེར་ད་དེ་འདྲས་ཡོང་གི་འདུག་ཁོང་གི་རྣམ་ཐར་ནང་ལོགས་ལ། དེ་ནས་ཁོང་གི་ཕ་ཡར་བྱང་བྲག་གི་གསོ་སྐྱོང་ཡག་པོ་གནང་ནས། དེ་ནས་རྗེས་སུ་ད་རླབས་ཆེན་གྱི་མེས་པོ་དོན་གྲུབ་བསྟན་པའི་མངའ་བདག་རྒོད་ཚང་པའི་མགོན་པོ་རྡོ་རྗེ་བའི་སྒྲུབ་བརྒྱུད་བསྟན་པའི་མངའ་བདག་ཆེན་པོ་ཞིག་གྱུར་སོང་རེད་པ། ད་ཁོང་འགྲོ་མགོན་གཙང་པ་རྒྱ་རས་དང་། དེ་ནས་འགྲོ་མགོན་འཇིག་རྟེན་མགོན་པོ་ལ་སོགས་པ་བཀའ་བརྒྱུད་ཀྱི་བླ་མ་མང་པོ་བསྟེན། བཀའ་བརྒྱུད་ཀྱི་གདམས་པ་མང་པོ་ཞུ། ལྷག་པར་དུ་དེ་ནས་ལ་སྟོད་རྒྱལ་གྱི་ཤེས་རིག་རྒོད་ཚང་ལ་བཞུགས་པར་བརྟེན་ནས་ཁོང་གི་མཚན་ལ་རྒོད་ཚང་ཟེར་ཐོགས། ཨོ་དེ་ནས་རྒོད་ཚང་པའི་མགོན་པོ་རྡོ་རྗེ་ཟེར་ཐོགས། ཕྱིས་སུ་བའི་རླབས་ཆེན་གྱི་མི་སྣ་ཞེ་པོ་ཅིག་ཆགས་ནས། ཨོ་ད་དེ་འདྲའི་ལོ་རྒྱུས་ཡོངས་གྲགས་རེད། དེ་གི་རྩ་བའི་གི་ད་འཁྲུངས་ས། ཕ་ཡུལ། ཆུང་དུས་ཀྱི་འཚར་ལོངས་ཡོང་ས། ཨོ་ད་ལུང་པ་འདི། ཨོ་དེ་འདྲ་རེད་ཤག་ད་དེ་རིང་ང་ཚོ་དེ་བཅར། ཨོ་བརྙན་ཅིག་བླངས་ནས་དེ་ནི་ཚང་མ་ལ་ཡ་དེ་ཕུལ་ཤག་ད་དེ་ལྷོ་བྲག་རྫོང་ནས་ཡར་ལྷོ་བྲག་ལྷ་ལུང་ཕྱོགས་ལ་ཡར་ཡོང་ས་གི་ལམ་ཁ་འདི་ཏག་ཏག་འདུག་འདི་དོལ་ལོ་ཆུང་ཟེར་ན་ལམ་སང་ཧ་གོ་གི་འདུག་ལུང་པའི་ནང་ལ་ཡར་ཙམ་ཅིག་ཕེབས་ཡོད་ན་དེ་ནི། ཐོག་མར་བཙན་པོ་བྲག་བརྐོས་དེ་མཇལ། བྲག་བརྐོས་མཇལ་བ་དེ་ཡར་རྒྱབ་ད་ག་རང་ལ་འོ་དེ་དོལ་ལོ་ཆུང་གི་ཤུལ། ཨོ་ད་ག་རེད་ཤག་འདུག་དེ་ནི་ལོ་རྒྱུས་དོ་སྣང་གནང་མཁན་རྣམས་ལ་ཕན་ཐོགས་ཡོང་བའི་ཆེད་དུ། ཨོ་འདི་ནི་བརྙན་ཐུང་ཐུང་ཞིག་བླངས་ཤིང་མཚམས་སྦྱོར་ཞུས་བཞག་ཡོད།